འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་དྲུག་པ་ཚེས་4་ཆོས་འཁོར་དུས་ཆེན་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་ཆོས་འབྲེལ་དབུ་འཛུགས་མཛད་པ། བོད་མདོ་སྨད་མཚོ་ལྷོ་ཁུལ་མང་ར་རྫོང་གི་འབྲོག་པའི་རྩྭ་ཐང་ལ་ས་གནས་ནས་ཆོག་མཆན་ཐོབ་བཞིན་དུ་དུས་འཁོར་དབང་ཆེན་འཚོགས་རྒྱུ་ཕྱིར་འཐེན་བྱེད་དུ་བཅུག་པའི་སྐོར། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་ཚོགས་བཅར་བ་རྣམས་ཀྱིས་ཐུན་མོང་གསལ་བསྒྲགས་སྤེལ་ནས་ཚོགས་ཆེན་མཇུག་སྒྲིལ་གནང་བའི་སྐོར་དང་རྒྱལ་སྤྱིའི་གསར་འགྱུར་གཞན་རྣམས་རིམ་པས་སྙན་སྒྲོན་ཞུ་གི་ཡིན། བོད་ཟླ་དྲུག་པའི་ཚེས་པ་4་ཆོས་འཁོར་དུས་ཆེན་ཉིན་མོར་ལ་དྭགས་ཞི་བ་ཚལ་གསུང་ཆོས་ར་བ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་དབུ་འཛུགས་མཛད་པའི་གནས་ཚུལ་ཞིབ་ཕྲ་ཆེད་མངགས་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བ་གཟིགས་རོགས་གནང་། དེ་རིང་བོད་ཟླ་དྲུག་པའི་ཚེས་པ་6་སྟེ་ཆོས་འཁོར་དུས་ཆེན་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་བརྩེ་བ་དང་སྙིང་རྗེའི་ཕན་ཡོན་བསྟན་པའི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཆོས་འབྲེལ་བཀའ་དྲིན་བསྐྱངས་སོང་བ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་གར་བཅར་ཡོད་པའི་ཕྱི་ནང་གི་དད་ལྡན་མང་ཚོགས་སྟོང་ཕྲག་མང་པོ་ལ་ཡ་དམག་འཁྲུག་གི་ཉེས་དམིགས་དང་། ཆོས་ལུགས་མཐུན་སྒྲིལ་གྱི་གལ་གནད། འཛམ་གླིང་ཞི་བདེ་ཡི་རྩ་བ་དེ་བརྩེ་བ་ལ་ཐུག་ཡོད་པ་ཐུགས་བརྩེ་བ་ཆེན་པོས་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་བྱམས་བརྩེ་ཟེར་ཡ་དེ་ད་རང་གཞན་གྱི་བདེ་སྐྱིད་ཀྱི་རྩ་བ་ཡིན་པ་ཅིག་ལ་བསམ་བློ་བཏང་ནས་རྒྱུན་དུ་ནས་སེམས་བཟང་པོ་བྱེད་ཡ། ཅིག་ཁོང་ཁྲོ་དང་ང་རྒྱལ་ཟེར་ཡ་དེ་ག་ཚོད་ཐུབ་ཐུབ་ཀྱི་ཕར་ཉུང་རུ་བཏང་ཡ་ཅིག་གི་དེ་ཚང་མས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ད་རེས་དེ་ལག་ལེན་སོ་བདུན་མ་དེ་ག་ད་ཅིག་སྙིང་རྗེའི་བློ་གོང་འཕེལ་གཏོང་ཡ་དང་། གཞན་ལ་ཅིག་གནག་སེམས་གནོད་སེམས་བློ་ཡ་དེ་རིགས་ཤུགས་ཆུང་རུ་གཏོང་ཡ་གི་བསླབ་བྱ་སྐྱོན་གྱི་ཡོད་རེད། དེ་བཞིན་མགོན་པོ་མཆོག་གིས་ཐེངས་འདིའི་ཆོས་འབྲེལ་ཐོག་ལ་བཅར་ཡོད་པ་མང་ཚོགས་རྣམས་ལ། སྤྱིར་ལ་དྭགས་ནང་དུ་ནང་པ་མང་བ་ཆགས་ཀྱི་ཡོད་ནའང་། དེ་དང་དུས་མཉམ་དུ་ཁ་ཆེ་དང་ཡེ་ཤུའི་ཆོས་དད་ཡོད་མཁན་ཡང་ཡོད་སྟབས། ཆོས་གྲོགས་ནང་ཕན་ཚུན་བར་ལ་ཐུགས་མཐུན་ཁྲིམས་གཙང་དགོས་གལ་ཡིན་པ་དང་། ལྷག་པར་དུ་ཆོས་གྲོགས་ནང་ཕན་ཚུན་བར་ལ་ནང་ཚགས་ཀྱི་བསམ་བློ་དང་། དུས་ནས་དུས་སུ་བགྲོ་གླེང་གོ་བསྡུར་སོགས་གནང་ནས་ཕན་ཚུན་བར་ལ་ལེགས་བཤད་བླང་རེས་བྱ་གལ་ཡིན་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་ཕེབས་ཡོད། ཡག་ཐག་ཆོད་ཡོད་རེད། ང་རང་ཚོ་ཆོས་ལུགས་ཚང་མ་ལོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཐུགས་མཐུན་པོ་བྱས་བྱས་གཅིག་གིས་གཅིག་ཕན་ཚུན་ལེགས་བཤད་བླང་རེས་བྱེད་ཡག་བཟོ་རོགས། རྩ་བའི་སོ་སོའི་ཆོས་དད་དེ་སོ་སོ་རང་གི་ཆོས་ལུགས་དེའི་ཐོག་ནས་ཕྱིན། ཡང་ཅིག་ལེགས་ཆ་དེ་འདྲའི་ཆོས་ལུགས་གཞན་དག་ནང་ལོགས་ལ་ཁོ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཆོས་ལུགས་ཚང་མ་ལོ་ནང་ཚགས་བྱས་བྱས་དུས་དུས་ལ་ང་ཚོ་ཚོགས། བགྲོ་གླེང་བྱས་གོ་བསྡུར་བྱས་བྱེད་ཡ་དེ་འདྲ་བྱེད་ཀྱི་ཡིན་ན་ཡག་པོ་འདུག་ག་ངས་ཡི་དེ་བྱེད་ཀྱི་ཡོད་རེད། འདི་ག་རླུང་འཕྲིན་ཁང་ནས་ཆོས་ཞུ་བ་རྒན་གཞོན་ཁག་ཅིག་ལ་ཉིན་དང་པོའི་ཆོས་འབྲེལ་ཐོག་ནས་བསླབ་བྱ་གཙོ་བོ་གང་ཐོབ་ཡོད་པའི་སྐོར་ལ་བཅར་འདྲི་ཞུས་པ་ཡིན། The major thing that we have learned from His Holiness is that we shouldn't discriminate the religious. སྐྱབས་སུ་མཆི། མ་བྱིན་རླབས་ཆེན་མོ་ཡ་གཙོ་དེ་བྱུང་། ཡ་རྩ་བའི་བླ་མ་མཇལ་ཐེ་པོར་དགའ་མོ་འདྲ་ཡ། ང་བྱང་ཐང་བསམ་ཡས་ནས་ཡིན། དག་ས་ང་ཏི་འཛམ་གླིང་ངི་ནང་ཁེ་ཏེ་ནང་པིས་པོ་ཨ་ཟུག་ཉམས་སེ་ནོག་རྒྱ་གར་ལ་ལེ། ཏེའོ་ལོགས་ཏེ་ཁྱོང་ཅེས་ང་ཏི་ལ་ང་ཏི་རེ་ལ་ག་ཡོད་དེ་ནོག་ལེ། ཏེ་ནེ་ཙམ་ཐུབ་ཉན་ན་ང་ཏི་འོ་ན་པིས་ཀུན་ལོགས་ཏེ་ཁྱོངས་ཏེ་ང་ཏི་འཇིག་རྟེན་པོ་ཞི་བདེ་དང་འོ་ཙོགས་ཤིག་ཅེས་ཅེས་ཨ་ཟུག་ཨིན་ནོག་ལེ། བསླབ་བྱ་མང་པོ་ཐོབ་ལེ། ཀ་ཁེ་ན་ཆོས་ལུགས་ལ་ཡ་ཕེས་མི་ཅོ་ཅེས། ང་དང་གཅིག་ན་གཅིག་མཐུན་སྒྲིལ་སྒྲིག་ཅེས། འཛིང་མོ་མི་བཏང་ཅེས་ལེ། འཛིང་མོ་བཏང་ན་ཡང་ང་ཏི་ཏཱ་ལའི་བླ་མ་ཐེམ་སེམས་པོ་སྐྱིད་མོ་ཆ་རག་ལོ་ལེ། ལ་དྭགས་སི་ན་བུ་དིསྟ་པོ་མེ་ཇོ་རི་ཊི་ན་ཀྱག་ལོ། དེ་ནས་ང་ཏང་ཆོས་ལུགས་ཀྱི་ན་ཡ་ཕན་ཤོད་ཅེས་པོ་འགྲིག་མ་ནོག་གསུང་ང་རག་ཡ་རེད། དེ་ནས་ང་ཏང་ཚང་མ་གཅིག་མཉམ་པོ་མཐུན་སྒྲིལ་མཉམ་པོ་འདུག་དགོས་ས་ནོག་འོ་ཙོགས་གསུང་ང་རག་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བླ་མ་དང་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་དུས་འཁོར་དབང་ཆེན་སོགས་ཆོས་འབྲེལ་སྔ་རྗེས་བསྐྱངས་མྱོང་སའི་གནས་རྩ་ཆེ་ཞི་བ་ཚལ་གསུང་ཆོས་ར་བ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། གཟའ་ལྷག་པའི་ཉིན་མོར་མདོ་སྨད་མང་རའི་རྩྭ་ཐང་ནས་ཨ་ཐིག་རིན་པོ་ཆེ་མཆོག་གིས་དུས་འཁོར་དབང་ཆེན་གནང་རྒྱུ་གྲ་སྒྲིག་བྱེད་བཞིན་པའི་སྐབས་སུ། རྒྱ་དམག་ཡོང་ནས་དཀྱིལ་འཁོར་གཏོར་བ་དང་གུར་མེད་པ་བཟོས་པ་སོགས། མདོར་ན་དུས་འཁོར་དབང་ཆེན་གནང་རྒྱུ་ས་གནས་གཞུང་གི་ཆོག་མཆན་ཡོད་བཞིན་དུ་ཕྱིར་འཐེན་བྱེད་དུ་བཅུག་པ་མ་ཟད། མི་60་ལྷག་འཛིན་བཟུང་བྱས་པའི་སྐོར་གྱི་གནས་ཚུལ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་7་པའི་ཚེས་19་སྟེ་གཟའ་ལྷག་པའི་ཉིན་བོད་ནས་འབྱོར་བའི་གནས་ཚུལ་ཡིན་ན། མདོ་སྨད་མང་འབའ་བྱ་གསུམ་གྱི་ཡ་དཀྱིལ་བྱ་གཞུང་སྨན་གཞིའི་དཀྱིལ་འཁོར་ཐང་དུ་ཨ་ཐི་སྐལ་བཟང་རྒྱ་མཚོ་མཆོག་གིས་ དུས་འཁོར་དབང་ཆེན་གནང་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་སུ། གཟའ་ལྷག་པའི་ཞོགས་པ་སྔ་བོ་དམག་ལྭ་གྱོན་པའི་དམག་མི་མང་པོ་ཡོང་ནས། གྲྭ་བ་རྣམས་ཀྱིས་བཞེངས་ཡོད་པའི་དཀྱིལ་འཁོར་དེའི་སྟེང་ལ་ཆུ་བླུགས་ཏེ་དཀྱིལ་འཁོར་གཏོར་བཤིག་བཏང་བར་མ་ཟད། བླ་མའི་གཟིམ་གུར་རྒྱ་དམག་གིས་བསྐོར་ཏེ་གུར་མར་ཕབ་པ་དང་། དབང་གནང་ཆེད་རས་གུར་བརྒྱབ་ཡོད་པ་རྣམས་ཀྱང་མར་ཕབ་ཡོད་པ་རེད། སྐབས་དེ་དུས་ལོ་ལོན་རྒན་པ་མང་པོས་དམག་མི་རྣམས་བཀག་སྟེ། གུར་ཕབ་ཏུ་མ་བཅུག་པར་བརྟེན། དམག་མི་རྣམས་ཀྱིས་ཁོང་ཚོ་ལ་གཅར་རྡུང་བྱས་ཡོད་པ་འབྲེལ་ཡོད་མི་སྣས་འགྲེལ་བརྗོད་བྱས་སོང་། རྩ་བའི་ཆ་ནས་ཐེངས་འདིར་དུས་འཁོར་དབང་ཆེན་བསྐུར་ཆེད་ཡུལ་ཚོ་དང་རྫོང་། ཁུལ་རིམ་པ་བཅས་ཀྱི་ཆོག་མཆན་ཐོབ་ཡོད་པར་མ་ཟད། དབང་བསྐུར་ས་དང་མང་ཚོགས་སྡོད་ས། རླངས་འཁོར་འཇོག་ས་སོགས་ལ་ས་རྟགས་ཀྱང་བརྒྱབ་ཚར་ཡོད་པ་རེད། ད་ལྟའི་ཆ་ལ་རྒྱ་དམག་ཡོང་ནས་དབང་བཀག་འགོག་བྱེད་དགོས་པའི་རྒྱུ་མཚན་ཁ་གསལ་མི་འདུག་མི་མང་གིས་བཤད་པ་ཡིན་ན། ཐེངས་འདིར་མཚོ་སྔོན་ཞིང་ཆེན་དང་ཡང་ན་རྒྱ་ནག་དབུས་གཞུང་གིས་དམག་མི་བཏང་བ་ཡིན་པ་ཚོད་དཔག་བྱས་འདུག་ད་ལྟ་དབང་བཀོད་སྒྲིག་བྱེད་མཁན་གྱི་མི་སྣ་དང་ས་གནས་ལས་བྱེད་སོགས་མི་60་ལྷག་འཛིན་བཟུང་བྱས་ཏེ་འདྲི་གཅོད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པར་མ་ཟད། དད་ལྡན་མི་མང་སྟོང་ཕྲག་མང་པོ་ཕྱིར་རང་ཡུལ་དུ་ལོག་དགོས་པའི་བཀའ་བཏང་ཡོད་པ་འགྲེལ་བརྗོད་བྱས་སོང་། དབང་གནང་མཁན་ཨ་ལགས་ཨ་ཐེ་སྐལ་བཟང་བཀྲ་ཤིས་རྒྱ་མཚོ་མཆོག་ནི་ཨ་ཐེ་བསྟན་པ་རྒྱ་མཚོ་སྐུ་ཕྲེང་བདུན་པ་ཡིན་པ་དང་། ས་ཁུལ་དེའི་མི་མང་གིས་དད་གུས་ཆེ་བའི་བླ་མ་ཞིག་ཡིན་པར་མ་ཟད། ཐེངས་འདིར་ཨ་ཐེ་རིན་པོ་ཆེ་དབང་བསྐུར་ཆེད་ཡུལ་དེར་ཕེབས་པའི་སྐབས་སུ་མི་མང་གིས་ཆིབས་བསུ་གཟབ་རྒྱས་བྱས་འདུག་ཧོར་ཟླ་6་པའི་ཚེས་3་ཉིན་དབང་སྟ་གོན་དང་། དེ་ནས་ཚེས་6་ཉིན་བར་དུ་དབང་དངོས་སུ་གནང་འཆར་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆ་ལ་རྒྱུ་མཚན་ཁ་གསལ་མེད་པར་རྒྱ་དམག་ཡོང་ནས་དབང་བསྐུར་དུ་བཅུག་མེད་པའི་གནས་ཚུལ་ཐོན་འདུག་བླ་མ་ལང་ཡོང་གོ་ནོ་དབང་ཡོང་གོ་ནོ་ཡོང་མ་ཡོང་མེད་གི་སོང་ཅི་མ་རེད། རྒྱ་གར་རྡ་རམ་ས་ལའི་ཉེ་འཁྲིས་ཀྱི་མགྲོན་ཁང་ཞིག་ཏུ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཉིན་གསུམ་འཚོགས་པའི་མཐའ་མར། ཚོགས་བཅར་བ་བོད་རིགས་གཞོན་སྐྱེས་རྣམས་ཀྱིས་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་ལ། བོད་ཀྱི་ཡུལ་བབ་ཆབ་སྲིད་དང་དཔལ་འབྱོར་ཁོར་ཡུག་བཅས་རྒྱལ་སྤྱིར་འབྲེལ་བ་ཡོད་པ་གསལ་སྟོན་བྱེད་རྒྱུ་ཁས་ལེན་གནང་བའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ཌི་པོ་ལོ་གསོལ་མགྲོན་ཁང་དུ་ཉིན་གྲངས་གསུམ་རིང་བསྐོང་ཚོགས་གནང་སྟེ། འདི་ཚེས་20་ཉིན་མཇུག་སྒྲིལ་གནང་བ་དང་སྦྲགས། ཚོགས་ཆེན་འདིའི་ཐོག་ནས་ཚོགས་བཅར་བ་བོད་རིགས་ན་གཞོན་རྣམ་པས་ཡོངས་ཁྱབ་ཀྱི་བསྒྲགས་གཏམ་ཞིག་སྤེལ་གནང་བའི་ནང་གསལ། རྒྱ་ནག་གཞུང་གི་འཁྱོག་བཤད་དང་ཚུལ་སྤྱོད་ལས་བྱུང་བའི་རྒྱ་ཆེའི་མི་མང་གི་ཡིད་ཆེས་ཕྲན་བུ་ཡོད་པ་དེ་ཡང་། བོད་མི་མང་གི་སྒེར་ལངས་རེ་རེ་མེད་པར་བཟོ་བཞིན་ཡོད་པར་མ་ཟད། བོད་ལ་རྒྱ་གཞུང་གི་དབང་ལུང་མ་ཡོད་ཡོད་ཚུལ་གྱི་འཁྱོག་བཤད་དང་། བོད་མིའི་ཡུལ་སྲོལ་གོམས་གཤིས་ལ་བཙན་གནོན་ཇི་འདྲ་ཞིག་བྱས་རུང་། ང་ཚོས་དུས་ནམ་ཡང་དེ་ལ་ཁས་ལེན་མེད་པའི་ངོ་རྒོལ་མུ་མཐུད་མཐའ་གཅིག་ཏུ་བྱེད་རྒྱུ་ཡིན། བོད་ཀྱི་གཞོན་སྐྱེས་ཚོས་རྒྱལ་ཁབ་ཀྱི་འཐབ་རྩོད་ཆེད་དུ་ལྷག་བསམ་ཞུམ་པ་མེད་པའི་ཐོག་ནས་གནང་དགོས་པའི་འབོད་སྐུལ་ཡང་གནང་དོན། སློབ་ཕྲུག་ཡིན་པ་ཡིན་ན་སློབ་སྦྱོང་བྱེད་ཡས་ཀྱི་འགན་ཡོད་རེད། ཕྱག་ལས་གནང་གི་ཡོད་པ་ཡིན་ན་ཕྱག་ལས་གནང་ཡས་ཀྱི་འགན་ཅིག་ཡོད་རེད། འདི་ཚང་མ་སྤུས་དག་པོ་དང་ལྷག་བསམ་རྣམ་དག་གི་ཐོག་ནས་གནང་པའི་ཐོག་ལ། ཨ་ནི་བོད་པའི་གི་ད་ཅིག་རྩ་དོན་གྱི་ཐོག་ལ་ཡ་ཨ་ནི་ཧུར་ཐག་པ་ཐག་གནང་ཡས་ཀྱི་ཅིག་ང་རང་ངོས་ནས་ཡིད་ཆེས་ཞུ་གི་ཡོད། ད་དེ་ཡིན་དུས་ད་ལྟ་དེ་ལ་ཡ་ཨ་ནི་ད་ང་ཚོ་ད་ལྟ་ཁྱེད་རང་ཚོ་གཞོན་སྐྱེས་ཀྱི་མགྲིན་ཚབ་པ་གཉིས་ཀྱི་ཐོག་ནས་ཨ་ནི་ཚོགས་ཆེན་འདི་གི་བསྒྲགས་གཏམ་འདི་ཅིག་བསྒྲགས་གཏམ་བཞག་གནང་པ་འདི་ཨ་ནི་དེ་འདྲ་ཀློག་གནང་སོང་། ཨ་ནི་འདི་བཞག་ཐུབ་པ་འདི་དཔེ་ཡག་པོ་རེད། བོད་དོན་ཞུ་གཏུག་ལས་འགུལ་བ་བོད་རིགས་ན་གཞོན་རྣམས་ལ་བོད་ཀྱི་མ་འོངས་མདུན་ལམ་ཆེད་བོད་དོན་འཐབ་རྩོད་ཀྱི་འབོད་སྒྲ་དང་ལས་འགུལ་གྱི་ནུས་པ་གོང་མཐོར་གཏོང་ཐབས་ཐད་ལ་སྐུལ་མ་གནང་དོན། གོ་རྟོགས་དེ་འཕེལ་བྱས་བྱས་ནས་གོ་རྟོགས་དེ་གིས་ཨ་ནི་སོ་སོའི་འཁྲིས་ལ་ཡོད་པའི་གི་མི་ག་ཚོད་ཀྱིས་ཨ་ནི་ལ་ཡ་གོ་རྟོགས་སྤེལ་ཐུབ་ཀྱི་འདུག་པས། དེ་ཁྱེད་རང་གིས་དེ་རིང་དེ་ལ་ཡ་ཨ་ནི་ཅིག་མཉམ་ཞུགས་བྱས་པའི་གི་གྲུབ་དོན་ཅིག་ཆགས་ཀྱི་རེད་ལ་ཡ། བོད་མི་རིགས་ལ་འགན་འཁྱེར་བའི་གི་ཨ་ནི་ཅིག་རྣམ་གྲངས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་གཞན་ཡང་ད་རེས་ཀྱི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདིའི་ཐོག་རྒྱལ་ཁབ་མི་འདྲ་བ་16་ཙམ་ནས་ཚོགས་བཅར་བ་བོད་རིགས་གཞོན་སྐྱེས་100་ལྷག་མཉམ་ཞུགས་གནང་བའི་ཁྲོད་ནས་ཚོགས་བཅར་བ་འགའ་ཞིག་ལ་ད་རེས་ཀྱི་ཚོགས་ཆེན་འདི་བརྒྱུད་ནས་ཕན་ཐོགས་དང་སེམས་འགུལ་བྱེད་ཐབས་སྐོར་ལ་བཅར་འདྲི་ཞུས་པའི་ནང་། ད་ལྟའི་ཆ་ལ་ཝི་ཊེག་འདི་ད་ང་ཚོ་ཁེ་ན་ཌ་ལ་ཡོད་རེད། ད་ཁེ་ན་ཌ་ལ་ཡོད་རྒྱུ་འདི་ཨ་ནི་ང་ཚོ་གི་ད་ག་འདྲ་བྱས་ནས་ད་རྗེས་མ་ལོ་ཡིན་ནའི་ད་ཕར་འགྲོ་ནས་བྱས་ནས་ད་ང་ཚོ་གི་འདི་ལག་ལེན་ག་འདྲ་བྱས་ནས་བསྟར་ཡིན་པས། སོ་ང་རང་ཚོ་ད་ཁེ་ན་ཌ་ལ་སླེབས་རྒྱུ་འདི་ཚང་མ་འཛོམས་བསྡད་ཡོད་དུས་ཨ་ནི་དཔེ་གསལ་བོ་བྱས་ནས་བྱེད་ཡ་ད་ཟླ་བ་འདི་ལ་ང་ཚོ་འདི་བྱེད་ཡ་པི་ལན་ཡོད་ལབ་ནས། 2019་ལོ་ལ་ང་འདི་ལ་སླེབས་ཡ་གི་གོ་སྐབས་རག་སོང་བ། ཨ་ནི་འོན་ཏེ་ཕྱི་ནས་ད་ང་ལ་ཏིས་ཅིག་ཉམས་མྱོང་འདྲ་ཅིག་ཡོད་བསམ་གྱི་འདུག་ཨ་ནི་ད་ལོ་འདི་ལ་ག་རེ་འགྱུར་བ་ཐེབས་ལབ་ན་ང་ཚོ་ཁོ་ལིག་ཡོད་ར་གཞན་པ་པར་ཊི་སི་པེན་ཊི་ཚོ་གཞོན་སྐྱེས་བྱས་ཨ་ནི་དཔེ་ཨེ་ནར་ཇེ་ཊིག་པེ་ཤ་ནེཊ་ཨ་ནི་ཁོ་རང་ཚོ་ལ་སློབ་སྦྱོང་གི་མང་པོ་འདྲ་ཅིག་འདུག་ཨ་ནི་ང་རྗེས་མ་ལ་ནུས་པ་ཆེན་པོ་འདྲ་ཅིག་མཐོང་གི་འདུག་བོད་དོན་ཆེད་དུ། གཞི་རྩའི་ད་རེས་ཀྱི་ཉིན་གྲངས་གསུམ་རིང་གི་ཚོགས་ཆེན་འདིའི་ཐོག་ནས་རྩ་བའི་གནད་དོན་གསུམ་དང་འབྲེལ་ཏེ། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་གནད་འགག་ངོ་སྤྲོད། བོད་ཀྱི་ཆོས་དང་རིག་གཞུང་གི་གལ་གནད་གླེང་བའི་ཚན་པ་གཅིག་དང་། དེ་བཞིན་བོད་ནང་འཕྲད་བཞིན་པའི་ཛ་དྲག་གི་གནས་སྟངས་དང་བཙན་བྱོལ་གྱི་གནས་བབ། བོད་རྒྱ་འབྲེལ་མོལ་བཅས་ཀྱི་གནས་བབ་གླེང་བའི་ཚན་པ་བཅས། གཞན་ཡང་མ་འོངས་བོད་དོན་ཞུ་གཏུག་ལས་འགུལ་ཚགས་ཚུད་ཇི་ལྟར་སྤེལ་ཐབས་སྐོར་སོགས་བརྗོད་གཞི་མི་ཉུང་བ་ཞིག་གི་ཐོག་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཉེ་ཆར་ཨ་མི་རི་ཀར་སྐོར་སྐྱོད་དུ་ཕེབས་པ་ཨི་ཟི་རལ་གྱི་སྲིད་འཛིན་གྱིས་ཨ་རིའི་སྲིད་འཛིན་དང་མཇལ་འཕྲད་གནང་བའི་རྗེས་སུ་ཨ་རིའི་གྲོས་ཚོགས་ལ་གཏམ་བཤད་གནང་བའི་སྐབས་ལ། ཨ་རི་དང་ཨི་ཟི་རལ་གཉིས་ཀྱི་འབྲེལ་ལམ་བརྟན་པོ་འགྱུར་བ་མེད་པ་ཞིག་ཡིན་ཅེས་གསུངས་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། གཟའ་ལྷག་པའི་ཉིན་མོར་ཨི་ཟི་རལ་གྱི་སྲིད་འཛིན་ཨའི་སིག་ཧེར་ཛོག་གིས་ཨ་རིའི་གྲོས་ཚོགས་སུ་གསུང་བཤད་གནང་སྐབས། ཨི་རན་ནི་ཨ་མི་རི་ཀ་དང་ཨི་ཟི་རལ་རྒྱལ་ཁབ་གཉིས་ཀར་ཉེན་ཁ་ཆེ་ཤོས་ཆགས་ཡོད་རེད་ཅེས་གསུངས་འདུག Iran is building nuclear ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་བཞིན་ཡོད་པར་བརྟེན། དཀྱིལ་ཤར་ཁུལ་ཙམ་མ་ཡིན་པར་ཁྱོན་ཡོངས་ཀྱི་བདེ་འཇགས་ལ་ཉེན་ཁ་ཆགས་ཡོད་རེད་ཅེས་གསུངས་འདུག་ཨི་ཟི་རལ་གྱི་སྲིད་འཛིན་ཧེར་ཛོག་ཨ་རིར་སྐོར་སྐྱོད་གནང་བའི་སྐབས་ལ་ནུབ་མཚོ་ཁར་ཇིའུ་མི་རིགས་ཆེད་དུ་གཞིས་ཆགས་གསར་རྒྱག་གི་ཨར་པོའི་ལས་གཞི་གཉེར་བཞིན་པའི་སྐབས་སུ་འཁེལ་ཡོད་པ་དེ་ནི་ཡང་དག་པ་ཡིན་ལུགས་གསུངས་ཡོད་པ་དང་། ཨི་ཟི་རལ་གྱིས་འཇིགས་སྐུལ་རིང་ལུགས་པའི་ཉེན་བརྡ་གཏོང་བཞིན་དུ་ཞི་བདེའི་གྲོས་མོལ་གནང་རྒྱུ་མིན་ཞེས་གསུངས་འདུག་གྲོས་ཚོགས་ལ་གསུང་བཤད་མ་གནང་པའི་སྔོན་ལ་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨི་ཟི་རལ་གཞུང་གིས་པ་ལེ་སི་ཐན་མི་རིགས་ལ་དབྱེ་འབྱེད་བྱེད་སྟངས་ལ་བློ་འཚབ་བསྟན་ཡོད་པ་དང་འབྲེལ། སྲིད་འཛིན་ཧེར་ཛོག་གིས་ཇིའུ་མི་རིགས་ཀྱི་རྒྱལ་ཁབ་ལ་ངོས་ལེན་མི་བྱེད་པ་ནི་ཇིའུ་མི་རིགས་ལ་སྡང་པོ་བྱས་པ་ཆགས་ཀྱི་ཡོད་གསུངས་པ་དང་དུས་མཚུངས་སྐྱོན་བརྗོད་བྱེད་རྒྱུ་ནི་རང་བཞིན་ཆོས་ཉིད་ལ་བརྩིས་འདུག A new generation of Israelis and Americans are assuming ཨི་ཟི་རལ་དང་ཨ་མི་རི་ཀ་བའི་མི་ཐོག་གསར་པས་འགོ་ཁྲིད་བྱེད་བཞིན་ཡོད་པ་རེད། མི་རབས་དེས་ཨི་ཟི་རལ་རྒྱལ་ཁབ་ཀྱི་དཀའ་ལས་བརྒྱབ་པའི་དུས་ཚོད་ལ་རྒྱུས་ལོན་ཡག་པོ་མེད་པ་དང་། ང་ཚོ་མི་མང་གཉིས་དབར་ལ་འབྲེལ་ལམ་གྱི་རྩ་བར་འབྲེལ་འདྲིས་ཞེ་དྲག་མེད་པ་མ་ཟད། མི་ཐོག་འདི་ཡིས་ཨ་མི་རི་ཀ་དང་ཨི་ཟི་རལ་གྱི་འབྲེལ་ལམ་ཡིན་ཤག་ཤག་བྱེད་ཀྱི་ཡོད་སྲིད་པ་རེད་ཅེས་གསུངས་འདུག Granted the US-Israel relationship. སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་ཨི་ཟི་རལ་གྱི་ཁྲིམས་ཀྱི་ལམ་ལུགས་བསྐྱར་བཅོས་གཏོང་རྒྱུའི་གྲོས་འཆར་བཏོན་པའི་རྐྱེན་གྱིས། སྤྱི་ཚོགས་ཀྱི་ཚན་པ་མང་པོས་དེ་ནི་རྒྱལ་ཁབ་དེ་སྲིད་དབང་གཅིག་སྡུད་ཀྱི་ལམ་ལ་འགྲོ་རྒྱུའི་ཇུས་ཤིག་ཡིན་པར་བརྩིས་ནས་ངོ་རྒོལ་བྱས་དང་བྱེད་མུས་ཡིན་པའི་སྐབས་ལ། སྲིད་འཛིན་ཧེར་ཛོག་གིས་དེའི་སྐོར་འགྲེལ་བརྗོད་གནང་འདུག The intense debate going on back home, even as we speak, ང་ཚོ་འདིར་སྐད་ཆ་བཤད་པའི་སྐབས་སུ་ང་ཚོའི་རྒྱལ་ཁབ་ནང་ལ་བགྲོ་གླེང་ཚ་པོ་འབྱུང་བཞིན་པ་འདི་ནི་ཨི་ཟི་རལ་གྱི་དམངས་གཙོའི་གཟི་བརྗིད་རེད། འོས་བསྡུ་དྲང་པོ་དང་རང་དབང་ཐོག་ནས་འཚོགས་རྒྱུ་དང་། མི་མང་གི་འདོད་པར་གུས་བརྩི་ཞུ་རྒྱུ། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ། སྤྱི་འབངས་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ། ཁྲིམས་ལུགས་ཚན་པ་རང་དབང་ཅན་དང་སྟོབས་དང་ལྡན་པ་གནས་རྒྱུ་བཅས་ནི་ཨི་ཟི་རལ་གྱི་དམངས་གཙོའི་གཞི་རྟེན་ཡིན་ཅེས་གསུངས་འདུག Human and civil liberties. ཨ་རིའི་ནང་རྟེན་གཞི་བྱས་པའི་ཇིའུ་ཆོས་ལུགས་བསྐྱར་བཅོས་ཚོགས་པའི་སྐུ་ཚབ་ཆོས་པ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ། ཨི་ཟི་རལ་གཞུང་གི་སྒྲོམ་གཞིའི་ནང་ལྗིད་སྙོམས་སྟངས་འཛིན་མེད་པ་བཟོ་རྒྱུའི་གྲོས་འཆར་འདི་ནི་བློ་འཚབ་བྱེད་རྒྱུའི་རྐྱེན་རེད་ཅེས་བརྗོད་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་གིས་སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་འཛིན་པའི་སྲིད་བྱུས་སྐོར་དབྱེ་ཞིབ་གནང་རྒྱུར་ཉན་ཞིབ་ཚོགས་འདུ་ཚོགས་བསྐོངས་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཁ་སང་རེས་གཟའ་ཕུར་བུ་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་དམིགས་བསལ་ལས་དོན་ཚོགས་ཆུང་གི་ཉན་ཞིབ་ཚོགས་འདུ་ཡི་ཐོག་ལ་ཨ་མི་རི་ཀའི་རྒྱལ་སྲུང་དང་ཕྱི་སྲིད་ཚོང་དོན་སྡེ་ཚན་བཅས་ནས་དཔོན་རིགས་གསུམ་དཔང་པོ་ལ་གདན་ཞུས་ཀྱིས། ད་བར་བྷའི་ཌེན་འཛིན་སྐྱོང་གིས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ལ་དཔྱད་ཞིབ་གནང་འདུག་ད་རིང་དཔང་པོ་ལ་ཕེབས་མཁན་དཔོན་རིགས་གསུམ་ནི་ཨིན་རྡུ་ཞི་བདེ་རྒྱ་མཚོའི་ལས་དོན་སྐོར་ལ་ཕྱག་ལས་གནང་མཁན་ཨ་རིའི་རྒྱལ་སྲུང་དཔོན་པོ་ཡི་ཕྱག་རོགས་ཨེ་ལི་རཱད་ནར་ལགས་དང་། ཨེ་ཤེ་ཡ་ཤར་མ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་ལས་དོན་སྐོར་ལ་ཕྱག་ལས་གནང་མཁན་ཨ་རིའི་ཕྱི་སྲིད་དྲུང་ཆེ་ཡི་ཕྱག་རོགས་ཌེ་ནི་ཡལ་ཁྲི་ཏན་བྷུར་ལགས། གཞན་ཕྱི་གཏོང་དོ་དམ་སྐོར་ལ་ཕྱག་ལས་གནང་མཁན་ཨ་རིའི་ཚོང་དོན་དྲུང་ཆེ་ཡི་ཕྱག་རོགས་རཱ་སི་མར་ཁན་ཌལ་བཅས་རེད་འདུག་གྲོས་ཚོགས་འོག་མའི་རྒྱ་ནག་དམིགས་བསལ་ལས་དོན་ཚོགས་ཆུང་གི་འགན་འཛིན་སྐུ་ཞབས་མའིག་གྷ་ལ་གྷར་ལགས་ནས་ཚོགས་འདུ་འགོ་འཛུགས་གནང་སྐབས་གསུངས་དོན་ལ། བྷའི་ཌེན་མཆོག་ཐོག་མར་སྲིད་འཛིན་གྱི་གོ་གནས་བཞེས་སྐབས་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་དུ་རིགས་རྒྱུད་རྩ་མེད་གཏོང་བཞིན་པའི་ནག་ཉེས་ལ་སྐྱོན་བརྗོད་ཀྱིས་དཔལ་འབྱོར་ཐོག་ནས་པེ་ཅིང་ལ་ཉེས་ཆད་བཅད་ཡོད་པ་མ་ཟད། མཐུན་གྲོགས་རྒྱལ་ཁབ་ཚོ་དང་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྒྱ་ནག་གི་འགྲན་སློང་ལ་ཁ་གཏད་བཅག་ཡོད་པར་ཡི་རང་བསྔགས་བརྗོད་གནང་ཡོད་པ་དང་སྦྲགས། In February, we watched the spy balloon lazily drift. སྤྱི་ཟླ་2པའི་ནང་དུ་རྒྱ་ནག་གི་གསང་ཉུལ་ལྒང་བུའི་དོན་རྐྱེན་དེ་བྱུང་རྗེས་བྷའི་ཌེན་འཛིན་སྐྱོང་གིས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྲན་བུ་ཕྱིན་ཏེ། རྒྱ་ནག་གི་དཔོན་རིགས་ཚོ་ལ་གྲོས་མོལ་བྱེད་ས་ཡི་ཐབས་ལམ་འདྲ་མིན་འཚོལ་བཞིན་པ་རེད། ཨ་རྒྱ་གཉིས་ཀྱི་མཐོ་རིམ་དཔོན་པོ་ཚོའི་བར་གྲོས་མོལ་བསྐྱར་གསོ་ཅུང་ཟད་ཡོང་ཐུབ་པ་དེ་ཡང་ཨ་རི་ཡི་ཧང་ཀང་གི་གནད་དོན་དང་འབྲེལ་རྒྱ་ནག་ལ་ཉེས་ཆད་བཅད་པ་དེ་ལྷོད་ཡངས་བཏང་ཡོད་པ་ལ་སོགས་པ་ཨ་རི་ཡིས་བློས་གཏོང་བྱས་ཡོད་པ་ལ་བརྟེན་ནས་བྱུང་བ་ཞིག་རེད། རྒྱ་ནག་དམར་ཤོག་ཐོག་ལ་འཛིན་པའི་སྲིད་བྱུས་ནི་སྲིད་དོན་ཚོགས་པ་གཉིས་ཀྱི་བར་རྩོད་གཞི་ཞིག་ཆགས་མེད་སྟབས། གྲོས་ཚོགས་ཀྱི་ངོས་ནས་བྷའི་ཌེན་འཛིན་སྐྱོང་ལ་རྒྱ་ནག་དང་འབྲེལ་བརྩོན་བྱེད་ཕྱོགས་ཐད་རམ་འདེགས་བྱ་འདོད་ཡོད་ཅེས་གསུངས་འདུག་གཞན་ཡང་ཚོགས་ཆུང་དེ་ཡི་དམངས་གཙོའི་ཚོགས་པའི་འཐུས་མི་རཱ་ཇཱ་ཀྲི་ཤི་ན་མ་ཐི་ལགས་ནས། The majority of Americans see China as a competitor. མི་མང་འདོད་བློ་ཚོད་རྩིས་བྱས་པ་ལྟར་ན། ཨ་རི་བ་56%ཙམ་ཅིག་གིས་རྒྱ་ནག་དེ་ཨ་རི་ཡི་འགྲན་ཡ་ལ་བརྩི་བཞིན་ཡོད་པ་དང་། རྒྱ་ནག་དེ་ཨ་རི་ཡི་མཉམ་ལས་བྱེད་ས་ལ་བརྩི་མཁན་མི་6%ལས་མེད་པ་རེད། གཞན་2021ལོ་ཡི་ལོ་མཇུག་ཏུ་ཨ་རི་བ་71%ཙམ་ཅིག་གིས་ཨ་རྒྱ་གཉིས་བར་གྱི་འབྲེལ་བརྩོན་དེ་དམག་འཁྲུག་ཏུ་འགྱུར་རྒྱུར་བློ་འཚབ་ཡོང་དགོས་པ་རེད་ཅེས་གསུངས་འདུག་ཉིན་བཞིའི་ཚོགས་འདུ་ཡི་ཐོག་དཔང་པོ་ལ་ཕེབས་མཁན་ཨ་རིའི་ཕྱི་སྲིད་དྲུང་ཆེ་ཡི་ཕྱག་རོགས་ཌེ་ནི་ཡལ་ཁྲི་ཊན་བྷུ་རིག་ལགས་ནས། རྒྱ་ནག་གཞུང་གིས་ནང་ལ་དམ་དྲག་དང་ཕྱི་ལ་རྒྱ་སྐྱེད་གཏོང་བའི་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དང་། ཨ་རི་ཡིས་དེ་ལ་གདོང་ལེན་ཆེད་དུ་ཉི་ཧོང་དང་ཨོ་སི་ཁྲེ་ལི་ཡ། ཧྥི་ལི་ཕིན་ལ་སོགས་པ་ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་གྱི་མནའ་གྲོགས་རྒྱལ་ཁབ་ཚོ་དང་དཔལ་འབྱོར་དང་ཕྱི་འབྲེལ་གྱི་འབྲེལ་ལམ་ལ་ཤུགས་སྣོན་རྒྱག་བཞིན་ཡོད་ཅེས་དང་། We will also continue to support the people in Hong Kong as they ཨ་རི་ཡིས་ཐའེ་ཝན་དང་ལྷོའི་རྒྱ་ནག་རྒྱ་མཚོ། དེ་བཞིན་ཧོང་ཀོང་གི་རང་དབང་དང་ཤིན་ཅང་། བོད་ཚུད་པའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་ལ་མུ་མཐུད་ནས་རྒྱབ་སྐྱོར་བྱ་རྒྱུ་ཡིན། འགན་ཁུར་ཡོད་པའི་ཐོག་ནས་རྒྱ་ནག་ལ་ལངས་ཕྱོགས་མཁྲེགས་དགོས་ས་ལ་མཁྲེགས་པོ་བྱ་རྒྱུ་དང་། མཉམ་ལས་བྱེད་ཐུབ་ས་ལ་མཉམ་ལས་བྱ་རྒྱུ་ཡིན་ཞེས་གསུངས་འདུག་གཞན་ཡང་ཨ་རི་ཡིས་རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་ལྟ་བུ་ཚོ་ལ་འཕྲུལ་རིག་ལག་རྩལ་མཁོ་སྤྲོད་བྱ་རྒྱུ་ཡི་ཐད། ད་རེས་ཉིན་གཅིག་ཚོགས་འདུ་ལ་བཅར་མཁན་དཔོན་རིགས་གསུམ་པོ་ཡིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་དགག་བྱ་གནང་ཡོད་པ་དང་། དེ་ནི་ཨ་རི་ཡི་རྒྱལ་ཁབ་བདེ་འཇགས་ལ་ཁ་ཐུག་འབྲེལ་བ་ཆགས་ཡོད་སྟབས། བའི་ཌེན་འཛིན་སྐྱོང་གིས་དགོས་ངེས་ཀྱི་ཐབས་ཤེས་ལག་ལེན་བསྟར་དགོས་པ་གསུངས་འདུག་ཨ་རི་ཡི་ཚོང་དོན་དྲུང་ཆེའི་ཕྱག་རོགས་ལྕམ་རེ་སི་མར་ཁན་ཏི་ལར་ལགས་ནས་རྒྱ་ནག་གིས་ཨ་རི་ཡི་ལག་རྩལ་རྐུ་འཁྱེར་བྱས་ནས་དམག་ཤུགས་རྒྱ་སྐྱེད་གཏོང་བཞིན་ཡོད་སྟབས། ཨ་རི་ཡི་འཕྲུལ་རིག་ལག་རྩལ་ཕྱིར་གཏོང་ཐད་ནས་བཀག་སྡོམ་བྱས་པ་དེས་ཧྭ་ཝེ་གཅིག་པུ་མ་ཚད་པར་རྒྱ་ནག་གི་བཟོ་ཚོང་ཁང་ཚང་མ་ལ་ལག་ལེན་བསྟར་ཆོག་པ་ཞིག་རེད། དེ་ཐོ་གཞུང་ནག་པོ་ཡི་ནང་དུ་བཅུག་པ་ལས་ནུས་པ་ཆེ་བ་ཐོན་གྱི་རེད་ཅེས་དང་། We are very clear in our national security approach. ད་ལྟ་རྒྱ་ནག་དང་ཚོང་གི་འབྲེལ་བ་ཡོད་མཁན་ཨ་རི་ཡི་བཟོ་ཚོང་ཁང་700་ལྷག་ཙམ་ཅིག་ཡོད་རེད། དེ་ཡི་ནང་ནས་ད་ལྟ་བཟོ་ཚོང་ཁང་200་ལྷག་ལ་ཕྱིར་གཏོང་ཐད་ནས་ཚོད་འཛིན་བྱས་ཡོད་ཅེས་གསུངས་འདུག་ཡང་ཉེ་ལམ་བའི་ཌེན་འཛིན་སྐྱོང་གིས་རྒྱ་ནག་གི་མཐོ་རིམ་དཔོན་པོ་ཚོ་དང་གྲོས་མོལ་བྱེད་པའི་ལམ་ཁ་འཚོལ་ཐབས་བྱེད་བཞིན་ཡོད་སྟབས། གྲོས་ཚོགས་འཐུས་མི་འགའ་ཤས་ཤིག་གིས་ཨ་རི་ཡིས་དེ་ཡི་ཐད་རྒྱ་ནག་ལ་འོས་མེད་བསྟུན་ཐབས་བྱས་ཡོད་མེད་ཐད་དོགས་འདྲི་སླེབས་ཡོད་པ་དང་། ཌེ་ནི་ཡལ་ཁྲི་ཊེན་བྷི་རིག་ལགས་ནས་ཨ་རིའི་དཔོན་རིགས་ཚོས་རྒྱ་ནག་གི་དཔོན་རིགས་ཚོ་དང་ཐུག་འཕྲད་སྐབས་སུ་སོ་སོ་ཡི་སེམས་ཁུར་དེ་དག་གསལ་པོ་འགྲེལ་བཤད་བརྒྱབ་ཡོད་པ་ཙམ་ལས། ཨ་རིའི་གཞུང་གིས་རྒྱ་ནག་ལ་བསྟུན་ཐབས་རྩ་བ་ཉིད་ནས་བྱས་མེད་ཅེས་འགྲེལ་བརྗོད་གནང་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གཞུང་གི་ཕྱི་སྲིད་མི་སྣ་དང་རྒྱལ་སྲུང་མི་སྣ་སོགས་ཀྱིས་རྒྱ་ནག་དང་གྲོས་མོལ་བྱེད་ཐུབ་རྒྱུའི་འབྲེལ་ལམ་ཡར་རྒྱས་གཏོང་ཐབས་མུ་མཐུད་ནས་བྱེད་བཞིན་ཡོད་པ་དང་། ཡང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་རྒྱ་ནག་ནས་དྲ་རྒྱའི་ལྐོག་འཛུལ་གྱི་ཉེན་ཁ་ཆེན་པོ་ཡོད་པའི་སྐོར་སྙན་སེང་ཞུ་མཁན་བྱུང་བའི་སྐབས་འདིར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ལོ་100་ཟིན་པ་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་ཁི་སིན་ཇར་དང་ཐུག་འཕྲད་བྱས་པའི་སྐབས་ལ། 70་ལོ་ནས་བཟུང་ཁོང་རྒྱ་ནག་ལ་ཕེབས་ཡོད་རེད་ཅེས་བརྗོད་འདུག་དྲུང་ཆེ་ཟུར་པ་ཁི་སིན་ཇར་གྱིས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ནི་འཛམ་གླིང་ཞི་བདེར་ཐུག་ཡོད་ཅེས་བརྗོད་འདུག་གཤམ་ལ་རྒྱལ་སྤྱིའི་གསར་འགྱུར་ལ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་གར་གྱི་ས་ཆ་མང་པོར་འདས་པའི་ཉིན་མཚན་བསྟུད་མར་ཆར་པ་ཤུགས་ཆེན་པོ་བཏང་འདུག་པ་ནས། ནུབ་ཕྱོགས་མ་ཧཱ་རཱཤ་ཏྲའི་མངའ་སྡེའི་གྲོང་གསེབ་ཅིག་ལ་ཆར་དྲག་རྐྱེན་གྱིས་ས་རུད་བརྒྱུགས་ནས་མི་རྒྱུར་གོད་ཆག་འཕྲད་འདུག་རྒྱ་གར་རྒྱལ་ཡོངས་ཀྱི་གོད་ཆག་ཉེན་སྐྱོབ་རུ་ཁག་གིས་གཟའ་ལྷག་པའི་ཕྱི་དྲོར་འགོ་བཙུགས་ནས་གྲོང་གསེབ་དེའི་ནང་ཁ་སང་བར་དུ་མི་16་འདས་གྲོངས་ཕྱིན་སོང་ཅེས་བཤད་ཡོད་པ་དང་། རི་རྒྱུད་གྲོང་གསེབ་རཱའི་གྷ་རུ་ཆར་པ་མུ་མཐུད་ནས་གཏོང་རྒྱུ་དང་། དེའི་རྐྱེན་གྱིས་ས་རུད་རྒྱུག་པའི་ཉེན་ཁ་ཡོད་པར་བརྟེན། གོད་ཆག་མྱུར་སྐྱོབ་ཀྱི་ལས་དོན་མཚམས་འཇོག་བྱེད་དགོས་བྱུང་འདུག་མངའ་སྡེ་གཞུང་གི་དཔོན་རིགས་ཀྱིས་བཤད་ན། མི་80་ཙམ་སྐྱོབ་ཐུབ་ཡོད་པ་རེད། ས་གནས་ཡུལ་མི་ཚོས་མི་ཤི་བའི་གྲངས་ཀ་འཕར་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་དང་། དུས་རྒྱུན་མི་200་ལྷག་གནས་སྡོད་བྱེད་སའི་གྲོང་གསེབ་ཀྱི་ནང་50་ནས་17་ས་རུད་འོག་ལ་མནན་ཡོད་འདུག་ཡུ་ཀེ་རེན་གྱི་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་ཨོ་ཌེ་ས་རུ་ཨུ་རུ་སུས་མེ་ཤུགས་འཕུར་མདའ་བརྒྱབ་ནས་ས་རོ་རྡོ་རོའི་གསེང་ནས་ཡུ་ཀེ་རེན་གྱི་ཉེན་རྟོག་པས་མི་རྣམས་སྐྱོབ་ཡོད་པ་རེད། ཨོ་ཌེ་ས་གྲོང་ཁྱེར་ལ་ཨུ་རུ་སུས་མཚན་གསུམ་བསྟུད་མར་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའི་རྒོལ་རྡུང་བཏང་སྟེ། ཉེ་ཆར་ཡུ་ཀེ་རེན་གྱི་མཚོ་ནག་པོའི་གྲུ་ཁ་བརྒྱུད་རྒྱལ་ཁབ་གཞན་ལ་གྲུ་གཏོང་རྒྱུ་གན་རྒྱ་མེད་པ་བཟོས་པ་དང་མཉམ་དུ། གྲུ་ཁའི་གྲོང་ཁྱེར་ཨོ་ཌེ་སར་དམིགས་འབེན་བཟུང་ནས་རྒོལ་རྡུང་བཏང་སྟེ། མི་ཁ་ཤས་ཀྱི་སྲོག་ཤོར་ཡོད་འདུག་ཡུ་ཀེ་རེན་གྱི་ཉེན་རྟོག་པས་ས་རོ་རྡོ་རོའི་འོག་ནས་མི་ཁ་ཤས་སྐྱོབ་ཐུབ་བྱུང་འདུག America's number 10, the best number 10 in the world, Lionel Andres Messi. རྐང་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཅན་ལི་ཨོ་ནེལ་མེ་སི་ཨ་མི་རི་ཀའི་ཧྥ་ལོ་རི་ཌ་རུ་ས་གནས་ཀྱི་རྩེད་མོའི་རུ་ཁག་གི་འགྲན་བསྡུར་ཆེད་དུ་འབྱོར་བའི་སྐབས་ལ། ཁོང་ལ་དགའ་པོ་བྱེད་མཁན་དང་རྗེས་འབྲང་པ་མང་པོ་མངའ་སྡེར་འབྱོར་འདུག་དགའ་མོས་བྱེད་མཁན་དང་རྗེས་འབྲང་པ་ཚོས་རྒྱལ་སྤྱིའི་ནང་སྙན་གྲགས་ཡོད་པ་ཁོང་ལྟ་བུ་ཨ་མི་རི་ཀའི་ནང་ཁུལ་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་འཛུལ་ནས་སྤོ་ལོར་དུས་རབས་གསར་པ་ཞིག་ཤར་འགོ་ཚུགས་རྒྱུར་རེ་བ་བྱེད་ཀྱི་ཡོད་པ་རེད། གཟའ་པ་སངས་ཉིན་མོར་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མེ་སི་རྩེད་རྒྱུ་ཡིན་པར་བརྟེན། ལྟད་མོའི་འཛིན་བྱང་དཀྱུས་མ་གཅིག་ལ་ཨ་རིའི་སྒོར་མོ་480་ཙམ་སླེབས་ཡོད་པ་དང་། མེ་སི་ཡིས་ཧྥ་ལོ་རི་ཌའི་ས་གནས་སྤོ་ལོའི་རུ་ཁག་ནང་འཛུལ་རྒྱུ་ཡིག་ཐོག་ནས་ས་རྟགས་བརྒྱབ་པ་ནས་བཟུང་། རྩེད་མོའི་འགྲན་བསྡུར་གྱི་རྐུབ་བཀྱག་ཁག་གཅིག་གི་འཛིན་བྱང་གི་རིན་པ་ནི་ཌོ་ལར་100000་བརྒལ་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།